དེ་རིང་ཐོ་རེ་ངའི་ཝེཊ་ཅེག་བེད་དེ་ཙམ་འདུག་པ་ལྟོས་ར། ཇུ་ལེ། བཀྲ་ཤིས་བདེ་ལེགས། ངའི་མི་ནི་བི་ལོག་ལ་དེ་རིང་15་ཨ་ག་སི་ལ་རྒན་རྒྱ་ཆེ་ཡ་ཏོ་གི་མཉམ་པོ་སྦྱིན་བདག་གི་ཨིན་ཌི་ཡ་ཊའུན་ལ་ལྟོ་ཆས་ཞིམ་པོ་ཞིག་ཟ་འགྲོ་ཡིན་ས། དེ་རིང་རེ་སི་ཊོ་རེན་ལ་འཚང་ཁ་མི་ནང་འདུག་དེ་ནས་ངའི་ཕེ་ཝ་རིཊ་ལྟོ་ཆས་མིལ་ཞིམ་པོ་ཞིག་བཟོས་པས། དེ་ནས་རྒན་རྒྱ་ཆེ་ཡ་ཏོ་གི་མཉམ་པོ་བ་ཛར་གྱི་ཉུ་ཚེ་ཁོ་རེ། དེ་ནས་ཁོང་གི་པ་ཆེ་ཅི་ལོག་ཅི་པོ་སོང་ཆོས་ཚོགས་ལ། དེ་ནས་ངོ་གི་དེ་རིང་ཤོ་པིང་མི་ནང་བེད་དེ་ནང་མོ་ནང་ངོ་གི་ཕི་ད་ལ་ཊུར་ལ་འགྲོ་ན་ཡིན་འདུག་དེ་ནས་དེ་རུ་འདྲེ་དག་ཡང་དེ་ཐོབ་ཆེ་ག་བའི་གོ་ས། དེ་ནས་སྦྱིན་བདག་གིས་དེ་རིང་ཤོ་པིང་མི་ནང་བེད་བྱུང་། དེ་ནས་ཁོང་ལ་ཐུགས་རྗེ་ཆེ་ཆེ་ཆེ། དེ་རིང་ངོ་ཨའི་པེཌ་སོ་མ་ཅིག་ཉོས་པས། དེ་ནས་ངོའི་ཕོ་ལོ་ཝར་ལའིཀ་ཤེར་ཀོ་མེན་ཊི་བཏང་མཁན་ཅིག་ལ་སྟེར་ཡིན་བསམ་བྱུང་། དེ་ནས་ཕི་ཏོ་ངོ་གི་ལ་བི་རི་ཡ་ནི་མི་ནང་ཞིམ་པོ་ཅིག་ཁྱོང་མི་རུ། དེ་ནས་ངོ་གི་15་ཨ་ག་སི་བཏང་བ། དེ་ནས་ངོ་གི་ལ་དེ་རིང་ལྟོ་ཆས་ཞིམ་པོ་མི་ནང་ཐོབ་བྱུང་། དེ་ནས་ཕི་ཏོ་ངོ་གི་ཨི་རུ་གནམ་གཤིས་མི་ནང་སྐྱིད་པོ་བྱུང་སྟ། དེ་ནས་ཡ་ཏོ་གི་ས་ན་ག་རི་གི་ཀྲུའི་རང་ངེ་ས། དེ་ནས་ཨི་གི་རུ་ག་རི་ཀྲུ་ཆེ་ཉུ་ཚེ་གོམ་པོ་བྱུང་སྟོ། དེ་ནས་ང་ཤོ་ལ་ངོ་གི་ག་རི་ཀ་རོ་ཀྲུ་བས། དེ་ནས་ག་རི་ཀྲུ་ཀུན་ཀྲུ་ཀུན་ཅི་ལ་ངོ་གི་ས་རུབ་སོང་ལྟོས་ར། དེ་ནས་ཡ་ཏོ་གི་ག་རི་ཀྲུ་ཆེ་གོ་པོ་མི་ནང་འདུག་དེ་ནས་ཁོང་གི་ག་རི་ཀྲུ་ཆེ་ཁེ་བ་མི་ནང་འདུག་དེ་ནས་ཁོང་གི་ཀྲུ་ཀྲུ་ལ་དེ་ནས་ངོ་མ་ས་ལ་ཊི་ཞིམ་པོ་ཞིག་བཟོས་བས་ལྟོས་ར། དེ་ནས་ལས་ཀ་ཕལ་ཆེ་པ་ཆེ་ཆེ་ཇ་འཐུང་ན་བཙུགས་ཞིམ་པོ་ཡོང་ར་བ། དེ་ནས་ཇ་ལྟོས་ར་བཙུགས་ཞིམ་པོ་ཆགས་འདུག་པ། དེ་ནས་ངོ་གི་ཇ་བྱས་དེ་ནས་བི་རེཌ་ཞིམ་པོ་ཞིག་བཟོས་བས། དེ་ནས་ང་ཚོས་ཅི་དེ་ནས་ངོ་གི་ཕི་ལམ་བདེ་མོ་ཞིག་ལྟོས། དེ་ནས་ཇུ་ལེ། ནང་མོ་ཐུག་གི། དེ་ནས་ཉོ་གི་བཙུགས་འདུག་པ་ཟེར་རོ་ཅི།